སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་འདས་ཀྱི་ལོ་ཚིགས་ཡིན་པ་ཡིན་ན་ཡང་། ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་ལོ་རྒྱུས་ཐོག་ལ་ཡང་ཁ་གསལ་པོ་ཅིག་བྲིས་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདག་ཅག་གི་སྟོན་པ་དེ་ག་དུས་འཁྲུངས་ག་དུས་འདས་ཟེར་ཡ་དེ། ང་ཚོའི་གི་ཧ་གོ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ཡང་འཁྲུངས་འདས་ཀྱི་ལོ་ཚིགས་ཡོད་མེད་ཤེས་པ་བྱེད་པ་ལ་ཡང་དང་པོ་སྔོན་ལ་རྒྱ་གར་ལ་ཡང་ཅིག་ལི་ཐོ་བརྩི་སྟངས། ལོ་ཚིགས་བརྩི་སྟངས་ཅིག་ཡོད་དམ་མེད་ཟེར་ཡ་དེ། གནད་དོན་ཨ་མ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ད་རྒྱ་གར་ལ་ཡང་ལོ་ཐོ་བརྩི་སྟངས་ག་དུས་བྱུང་བ་རེད་ཟེར་ཡ་དེའི་སྐོར་ལ་ཡང་ཨ་ནི་ཞིབ་འཇུག་པ་དེ་ཚོའི་གི་འདོད་ཚུལ་མི་མཐུན་པ། བཤད་ཚུལ་མི་མཐུན་པ་མང་པོ་ཅིག་ཡོད་པ་ཡིན་ས་རེད། ད་ཡིན་པ་ཡིན་ན་ཡང་མཁས་པ་ཁ་ཤས་ཅིག་གིས་ད་ལྟ་གྷི་རིག་རྒྱལ་པོ་Alexander the Great ཟེར་ཡ་དེ་རྒྱ་གར་ལ་ཡང་བཙན་འཛུལ་བྱས་པའི་རྗེས་ལ་ཡང་། ཨ་ནི་རྒྱལ་པོ་ཟླ་བ་སྦས་པའི་གིས་རྒྱ་གར་བྱང་ཕྱོགས་ལ་ཡང་དབང་བསྒྱུར་བྱས། ཨ་ནི་དེ་ནས་བྱས་རྗེས་ཨ་ནི་རྒྱལ་པོའི་གི་ཁྲི་ལོ། རྒྱལ་པོ་ག་དུས་ཕེབས་པ་ཡིན་པ་ཡིན་ན་ཡང་དེའི་གི་ལོ་ནས་མར་བྱས་རྗེས་གྲངས་ཀ་རྒྱབ་སྟངས་འདྲ་པོ་ཅིག་དེ་འདྲ་ཅིག་བྱུང་ཡོད་རེད་བྱས་རྗེས་ཨ་ནི་མཁས་པ་ཁ་ཤས་ཀྱིས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་གང་ལྟར་ཡང་། ད་དེ་འདྲས་ཀྱི་ལོ་ཚིགས་བརྩི་སྟངས་ཟེར་ན་འདྲ་འདུག་ལོ་ཐོ་བརྩི་སྟངས་འདྲ་པོ་ཅིག་རྒྱ་གར་ལ་ཡོད་མེད་ལ་མ་ལྟོས་པ། སྟོན་པ་ཐུགས་རྗེ་ཅན་གྱི་འཁྲུངས་འདས་ཀྱི་ལོ་ཚིགས་དེ་རྒྱ་གར་གྱི་ལོ་རྒྱུས་དང་ཡིག་ཆ་རྙིང་པ་གང་གི་ནང་ལ་ཡིན་པ་ཡིན་ན་ཡང་གསལ་པོ་ཞེ་པོ་ཅིག་བྲིས་མེད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་གི་སྟོན་པའི་གི་འཁྲུངས་ལོ་དང་འདས་ལོ་དེ་རྩིས་རྒྱག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ལོ་རྒྱུས་ཀྱི་ཡིག་ཆ་ཅིག་གཞིར་བཟུང་ནས། དེ་ད་ལོ་རྒྱུས་ཀྱི་ཡིག་ཆ་ཅིག་གཞིར་བཟུང་ནས་དེའི་ཐོག་དེའི་ནང་ལོགས་ལ་ཡང་འཁྲུངས་འདས་ཀྱི་ལོ་ཚིགས་གསལ་པོ་མེད་པ་ཡིན་དུས་ཙང་ནས་ད་ང་ཚོས་ཀྱི་ཚོད་དཔག་བྱས་ནས་རྩིས་རྒྱབ་དགོས་ཡ་ཅིག་གནས་སྟངས་རབ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་འདས་པའི་གི་ལོ་100 དང་200འི་ནང་ལོགས་ལ་ཡང་ཨ་ནི་འཛམ་གླིང་ཤར་ནུབ་ཀྱི་མཁས་པ་མང་པོ་ཅིག་གིས་ཐབས་ཤེས་ཡོད་ཚད་བཏང་བྱས་ཨ་ནི་བདག་ཅག་གི་སྟོན་པའི་གི་ད་འཁྲུངས་འདས་ཀྱི་ལོ་ཚིགས་དེ་གཏན་འབེབས་བཟོ་ཐུབ་མིན་ཐབས་ཤེས་རུ་བྱས་ཡོད་རེད། ད་དེ་ཡང་གལ་སྲིད་ང་ཚོའི་གི་སངས་རྒྱས་ག་དུས་འཁྲུངས་ཡོད་མེད་དེ་ཤེས་འདོད་ཡོད་པ་ཡིན་མིན་ན། དང་པོ་ང་ཚོས་ག་རེ་ཤེས་དགོས་རེད་ཟེར་ན། ཨ་ནི་སངས་རྒྱས་དེ་ག་དུས་སྐུ་འདས་ཡོད་པ། ག་དུས་མྱ་ངན་ལས་འདས་ཡོད་པ་དེ་ང་ཚོས་དང་པོ་དེ་ཤེས་དགོས་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་མིན་ན། སྐུ་འདས་ཡག་གི་དུས་ཚོད་དེ་ད་ང་ཚོ་དང་ཅུང་ཟད་ཐག་ཉེ་བ་ཟེར་ན་འདྲ་འདུག་ང་ཚོ་དང་ཏིས། ཅིག་ཐག་རིང་པོ་མིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་རྩིས་རྒྱག་ཏོག་སྐུ་འཁྲུངས་པ་དེ་ལས་ལས་སླ་རུ་ཡོད་པ་གཅིག་བྱས། ད་ག་ནང་བཞིན་གྱི་དེའི་སྒང་ལ་ད་དུང་སངས་རྒྱས་དགུང་ལོ་80་ཐམ་པ་བཞུགས་པ་དེ་ལ་ཡ། ཨ་ནི་ཕལ་ཆེར་རྩོད་པ་མེད་པ་འདྲ་བོ་ཅིག 80་ཐམ་པ་དེ་བཞུགས་པ་དེ་ཅིག་ཏན་ཏན་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་འདས་ལོ་ནས་བྱས། འདས་ལོ་ནས་རྩིས་བྱས་ཨ་ནི་སངས་རྒྱས་ཀྱི་འཁྲུངས་ལོ་རྩི་ཡག་དེ་ཏོག་ཙམ་ཅིག་ག་རེ་རེད། རྩི་སྟངས་འདྲ་པོ་དེ་ཡག་ག་ཡོད་པ་འདྲ་པོ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ད་ང་ཚོས་ཀྱི་སངས་རྒྱས་ཀྱི་འདས་ལོ་ཤེས་པའི་རྗེས་ལ་ཡ། ད་དེའི་ནང་ལོགས་ནས་ལོ་80་ཐམ་པ་མར་ཕྲི་བ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་འཁྲུངས་ལོ་ག་ཚོད་ཡིན་མིན་དེ་ཤེས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་མཁས་པ་ཚང་མའི་གི་གཞི་རྩའི་གི་བསམ་བློ་གཏོང་སྟངས་འདྲ་པོ་དེ། ད་དང་པོ་སངས་རྒྱས་ཀྱི་འདས་ལོ་དེ་ཧ་གོ་བ་བྱས། ཨ་ནི་སངས་རྒྱས་ཀྱི་འདས་ལོ་དེ་ཧ་གོ་སོང་ན་ཨ་ནི་སངས་རྒྱས་དེ་དགུང་ལོ་80་ཐམ་པ་བཞུགས་ཡོད་པ་དེ་རྩོད་པ་མེད་པ་ཡིན་དུས་ཙང་ནས་ད། དེ་འདྲ་ཡིན་དུས་ཙང་ནས་འདས་ལོ་དེའི་ནང་ལོགས་ནས་ཨ་ནི་80་ཐམ་པ་དེ་མར་ཕྲི་ནས་ཉུང་འཕྲི་བཏང་ཡོང་དུས་ཨ་ནི་སངས་རྒྱས་དེ་ལོ་ག་དུས་འཁྲུངས་འདུག་ཏག་ཏག་བཤད་ཡ་ཡོད་པ་རེད་ཆགས་ཀྱི་རེད་བསམ་པ་དེ་ད་ ད་མཁས་པ་ཚང་མའི་གི་བསམ་བློའི་ནང་ལོགས་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ད་ཀུན་གྱི་རྩ་བ་ཟེར་ན་འདྲ་འདུག་ད་གནད་འགག་གཙོ་བོ་རུ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། སྟོན་པའི་འདས་ལོ་དེ་ག་རེ་ཡིན་མིན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་རེད་པ། དེ་འདྲ་ཡིན་དུས་ད་སྟོན་པའི་འདས་ལོ་ག་དུས་རེད་བྱས་བྱས་སྐད་ཆ་དྲིས་པ་ཡིན་པ་ན། ད་སྟོན་པའི་འདས་ལོ་ག་ཚོད་རེད་བཤད་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་འདུག་ད་སྟོན་པའི་འདས་ལོ་རྩིས་སྒྲུག་རྒྱག་ཡ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་དང་། ད་ག་ནང་བཞིན་དེ་ལ་ཡང་བཤད་ཚུལ་མི་འདྲ་མང་པོ་ཞེ་པོ་ཡོད་དེ། འཛམ་བུ་གླིང་གི་ནང་ལོགས་ལ་ཡང་ཅིག་སྟོན་པའི་འདས་ལོའི་སྐོར་ལ་བཤད་ཚུལ་མི་འདྲ་ཡོད་པ་དེ་ཚང་མ་ལ་ཚུར་ཕྱོགས་བསྡོམས་བྱས་པ་ཡིན་པ་ན། བཤད་ཚུལ་མི་འདྲ་བ་100་མེད་ན་ཡང་བཤད་ཚུལ་མི་འདྲ་བ་ཕལ་ཆེར་60་ཙམ་ཅིག་ཡོད་ས་རེད་བསམ་དྲན་གྱི་འདུག་ད་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ཚུར་ཕྱོགས་བསྡོམས་འདྲ་པོ་ཅིག་བརྒྱབ་བྱས། ད་ལྟ་ཡོངས་གྲགས་ལ་ཡ་ཅིག་ག་རེ་ཟེར། སྟོན་པའི་འདས་ལོ་བརྩི་སྟངས་འདྲ་པོ་འདི་ཡོངས་གྲགས་ལ་ཡ་ཨ་ནི་ག་འདྲ་ཞིག་བརྩི་གི་ཡོད་རེད་ཟེར་ལབ་ཡིན་པ་ན། དེ་གཙོ་བོ་དེ་རྒྱལ་པོ་མྱ་ངན་མེད་ཀྱི་ལོ་ཚིགས་ཀྱི་ཐོག་ནས་ཨ་ནི་ཡ་ལུགས་ལྡོག་གི་སྒོ་ནས། རྒྱལ་པོ་མྱ་ངན་མེད་དེ་ཨ་ནི་ག་དུས་ཁྲི་ལ་ཕེབས་ཡོད་པ་དེ་བཤད་པ་བྱས། ཨ་ནི་དེ་ནས་ཡང་མགོ་རྟིང་སློག་ནས་ཟེར་མ་རེད་པ། ལུགས་ལྡོག་གི་སྒོ་ནས་རྩིས་རྒྱག་རེད་པ་དེ། ཨ་ནི་ག་རེ་ཞུ། ད་ད་ལྟ་ཡོངས་གྲགས་ཀྱི་བརྩི་སྲོལ་ཅིག་རྩིས་རྒྱག་སྟངས་རེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འོ་ན་རྒྱལ་པོ་མྱ་ངན་མེད་ཀྱི་ལོ་ཚིགས་ཀྱི་ཐོག་ནས། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདས་ལོ་དེ་བརྩི་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་ཡིན་པ་ན། ད་སྤྱིར་བཏང་གི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་རང་གི་ས་ཆའི་ཐོག་ལ་ཡ་གནའ་རབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཕལ་ཆེར་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་རྒྱ་གར་གྱི་གནའ་རབས་ཀྱི་ལོ་རྒྱུས་ཤེས་འདོད་ཡོད་པ་དང་། སྟོན་པ་འཇིག་རྟེན་དུ་བྱོན་པའི་སྐབས་ཀྱི་དེའི་སྐབས་ཀྱི་དེའི་གཡས་གཡོན་གྱི་གནས་ཚུལ་ཤེས་འདོད་ཡོད་པ་ཡིན་པ་ན། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྷི་རིག་གི་ཕོ་ཉ་གཅིག་གིས་བྲིས་བཞག་པའི་ཡིག་ཆ་ཞིག་ཡོད་རེད་ཞུས་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གི་བཙུན་པ་གནས་སྐོར་བ་དེ་ཚོ་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཟིན་བྲིས་བརྒྱབ་བཞག་པའི་གི་ལམ་ཡིག་དེ་ཚོ་ལ་ཡང་ལྟ་ཡག་དང་། དེ་ནས་ད་ག་ནང་བཞིན་གྱི་ནང་པའི་གསུང་རབ་ཁ་ཤས་ལ་ལྟ་ཡག་དང་། དེ་ནས་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་བརྐོས་ཀྱི་ད་བཀའ་ཡིག་དེ་འདྲ་ཡོད་རེད། ད་དེ་ཚོ་ལ་ཡང་ལྟ་དགོས་ཡག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེའི་ནང་ནས་ཀྱང་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་བརྐོས་ཀྱི་ཡི་གེ་དེ་ཨ་ནི་ཕལ་ཆེར་ཅིག་རྩོད་པ་མེད་པར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་རྡོ་བརྐོས་ཀྱི་ཡི་གེ་དེ་ཚོར་ལྟ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། རྡོ་བརྐོས་ཀྱི་ཡི་གེ་དེ་ཚོ་ལ་ཡང་ལྟ་ཡོང་དུས་ཙང་ནི་རྒྱལ་པོ་མྱ་ངན་མེད་ཀྱི་ལོ་ཚིགས་སམ། ཕལ་ཆེར་རྒྱལ་པོ་མྱ་ངན་མེད་དེ་ག་དུས་བྱོན་ཡོད་པ་དང་། རྒྱལ་པོ་མྱ་ངན་མེད་དེ་ཁྲི་ལ་ག་དུས་ཕེབས་ཡོད་པ་དེ་ཕལ་ཆེར་གྲངས་ཀ་བརྒྱབ་ཐུབ་ཡག་འདྲ་པོ་ཅིག་དང་། དེ་བརྩི་ཐུབ་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་དེ་ལ་ཡང་རྩོད་པ་ཞེ་དྲག་མེད་བསྡད་མཁན་འདྲ་པོ་ཞིག་རེད། ད་ཡིན་ན་ཡང་རྩོད་གཞི་ཆེ་ཤོས་དེ་ག་རེ་རེད་ཟེར་ན། སྟོན་པ་སངས་རྒྱས་དེ་རྒྱལ་པོ་མྱ་ངན་མེད་ཀྱི་སྔོན་གྱི་ལོ་ག་དུས་བྱུང་བ་རེད་ཟེར་དེ་ད་རྩོད་པ་ཆེ་ཤོས་རུ་ཆགས་རེད། ད་སྤྱིར་བཏང་གི་སྟོན་པ་དེ་མྱ་ངན་མེད་ཀྱི་སྔོན་གྱི་ལོ་ག་དུས་བྱུང་བ་རེད་ཟེར་དེ་དྲི་བ་དེ་དཔེ་མི་སྲིད་དྲི་བ་གཏིང་ཟབ་པོ་ཟེར་ན་འདྲ་འདུག་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་འདིའི་སྐོར་གྱི་གནས་ཚུལ་རྒྱས་པ་དང་ཞིབ་ཕྲ་དེ་ཨ་ནི་གསང་གནང་ཞུ་ཡག་གི་འཆར་གཞི་དེ་འདྲ་ཡོད། དེ་ནས་ཡིན་དུས་ཙང་ནས་ད་རེས་ལམ་སང་དེའི་སྐོར་ལ་ཡང་ཞིབ་ཕྲ་ངོ་སྤྲོད་ཞུ་མི་དགོས་བྱས། ཡིན་པས་ན་ཡང་ད་རེས་ཅིག་རྟེན་འབྲེལ་མཚོན་བྱེད་ཟེར་ན་འདྲ་འདུག་ས་བཅད་མ་སྟོང་ཙམ་ལ་ཡང་ཅིག་ད་ལྟ་ཡོད་པའི་སྟོན་པའི་འདས་ལོ་བརྩི་སྟངས་ཡོངས་གྲགས་ཁ་ཤས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ལ་ཡང་ངོ་སྤྲོད་ཞུ་ཡོང་དུས་ཙང་ནས་ད་ལྟ་དེ་འདོད་ཚུལ་མི་འདྲ་བ་ཡོངས་གྲགས་རུ་ཁ་ཤས་ཅིག་ཡོང་བསྡད་ཡོད། ད་གཅིག་དེ་ག་རེ་ཟེར་ན། ཅིན་རྒྱལ་རབས་སྐབས་ཀྱི་ད་ཕལ་ཆེར་དུས་རབས་བཞི་པ་ཆགས་ཀྱི་མེད་འགྲོ། འོ་དེའི་སྐབས་ལ་ཡ་ཨ་ནི། རྒྱ་ནག་གི་སློབ་དཔོན་ཆོས་སྣང་ཟེར་ཡ་ཅིག་རྒྱ་གར་ལ་ཡ་ཕེབས་བྱས། ཁོང་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ཅིག་རྒྱ་གར་གྱི་སྐབས་དེ་དུས་ཅིག་རྒྱ་གར་གྱི་བཤད་སྲོལ་འདྲ་པོ་ཅིག་ཨ་ནི་ཡིག་ཐོག་ལ་ཡ་བཀོད་མཛད་ཡོད་རེད། ཨ་ནི་དེའི་དབང་དུ་བྱས་པ་ཡིན་ན། ཨ་ནི། དེའི་དབང་དུ་བྱས་པའི་གི་ ལོ་ཚིགས་གཅིག་བྱས། ག་རེ་ཞུ། དེའི་དབང་དུ་བྱས་པ་ཡིན་ན་སྤྱི་ལོའི་སྔོན་གྱི་ལོ་1000། སྤྱི་ལོའི་སྔོན་གྱི་ལོ་1000་སྔོན་ལ་བྱུང་བསྡད་པ་འདྲ་པོ་ཅིག་དེ་ནས་གཉིས་པ་དེ་ཐང་རྒྱལ་རབས་སྐབས་ཀྱི་ཧྥ་ལིང་ཟེར། ཁོང་གི་བཞེད་ཚུལ་ཅིག་རེད་ཤག་ད་དེ་སྤྱི་ལོའི་སྔོན་གྱི་ལོ་949་ལ་ཡ་མྱ་ངན་ལས་འདས་པ་རེད་ཟེར་དེ་ཡིན། ད་དེ་ནས་གསུམ་པ་དེ་ཤྲི་ལང་ཀའི་གི་གསུང་རྒྱུན། ཤྲི་ལང་ཀའི་གི་ད་ལོ་རྒྱུས་ཆེན་མོ་དང་། དེ་ནས་གླིང་ཕྲན་ལོ་རྒྱུས་ཟེར་བ། ད་དེ་འདྲས་ཀྱི་ཡིག་ཆའི་ནང་ལོགས་ལ་ཡ་འཁོད་བསྡད་པའི་གི་ཨ་ནི་སྟོན་པའི་འདས་ལོ་དེ་ཨ་ནི་སྤྱི་ལོའི་སྔོན་གྱི་ལོ་543་དེ་ཆགས་བསྡད་ཡོད་རེད། ད་དེ་ནས་འཕགས་པ་རྣམས་ཀྱིས་བཀོད་པའི་ཚད་མ་ཟེར་ཡ་དེ་ཡང་དེ་སྐད་གྲགས་ཆེན་པོ་རུ་བྱས་བྱས། ཨ་ནི་ད་སྔོན་གྱི་གནས་བརྟན་འདུལ་བ་འཛིན་པ་དེ་ཚོའི་གི་ཨ་ནི་ད་སངས་རྒྱས་མྱ་ངན་འདས་ལོ་རེ་རེ་ལ་ཡ་དཔེ་ག་རེ་ཞུ་དགོས་རེད། དཔེ་ཆ་འདྲ་པོ་ཅིག་ལ་ཡ་རྟགས་རུ་བརྒྱབ་བྱས། དེ་འདྲས་ཀྱི་ཐོག་ནས་ཨ་ནི་ད་རིམ་པས་བཞིན་དུ་ཅིག་ག་རེ་ཞུ་དགོས་རེད། ཕར་ཚད་མ་བཀོད་བཞག་པ། དེ་ལ་བརྟེན་ནས་སྟོན་པའི་འདས་ལོ་རྩི་སྟངས་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེའི་དབང་དུ་བྱས་པ་ཡིན་ན་སྤྱི་ལོའི་སྔོན་གྱི་ལོ་485་ལ་ཡ་སྟོན་པ་མྱ་ངན་ལས་འདས་པ། དེ་འདྲས་བརྩི་དགོས་ཡོད་རེད། ད་དེ་ནས་ལྔ་པ་དེ་གནས་བརྟན་སྡེ་པའི་གི་འདུལ་བ་ཅིག་རེད་ཤག་གནས་བརྟན་སྡེ་པའི་འདུལ་བ་དེའི་ནང་ལོགས་ལ་ཡ། འདུལ་བ་ཟེར་ན་གནས་བརྟན་སྡེ་པའི་མདོ་འདྲ་པོ་ཅིག་རེད་ཤག་དེའི་ནང་ལོགས་ལ་ཡ་སྤྱི་ལོའི་སྔོན་གྱི་ལོ། གནས་བརྟན་སྡེ་པའི་ཅིག་གསུང་རབ་ཅིག་རེད་ཤག་དེའི་ནང་ལོགས་ལ་སྤྱི་ལོའི་སྔོན་གྱི་ལོ་483་ལོ་ལ་ཡ་ཕལ་ཆེར་འདས་པའི་བཟོ་འདྲ་ཅིག་ད་483་འམ་479། ད་དེ་འདྲའི་གང་རུང་ཅིག་ལ་ཡ་འདས་པ་འདྲ་པོ་ཅིག་ད་དེ་ནས་ཕྱིས་སུ་ནུབ་ཕྱོགས་པའི་མཁས་པ་ཅིག་ཡོད་རེད། ཝི་ལམ་མཱག་སི་མུ་ལར་ཟེར་ཡ་དེ། ཁོང་གིས་ཚོད་དཔག་བྱས་པ་ཡིན་ན་ཨ་ནི་ཕལ་ཆེར་ལོ་400་དང་། སྤྱི་ལོའི་སྔོན་གྱི་ལོ་477་ལོ་ལ་ཡ་ཨ་ནི་སངས་རྒྱས་སྐུ་འཁྲུངས་མེད་འགྲོ་ཟེར་ཅིག་ད་དེ་འདྲའི་བཤད་སྲོལ་རུ་ཅིག་ཡོང་དེ། ད་དེ་ནས་འཇར་པན་གྱི་མཁས་པ་ཅིག་ཡོད། ད་འཇར་པན་གྱི་མཁས་པ་རེད་ལ་ཁོ་རང་འཇར་པན་གྱི་ནང་པའི་གི་བཙུན་པ་ཅིག་ཆགས་བསྡད་ཡོད་རེད། ཁོང་ལ་ཨོ་ཨི་ཧ་ཁུ་ཇུ། ཧ་ཁུ་ཇུ་ལབ་ཀྱི་འདུག་བ། ཨོ། ཁོང་གིས་ཟེར་བ་ཡིན་ན་ཨ་ནི་སྤྱི་ལོའི་སྔོན་གྱི་ལོ་386་ལོ་ལ་ཡ་ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་རེད་ཅེས་འདུག་སེ་བྱས་ཚོད་དཔག་རུ་འདུག་སེ་གནང་གི་ཡོད་རེད། བྱས་ཙང་དེ་ཡ་ད་འདོད་ཚུལ་ཡོངས་གྲགས་ཁ་ཤས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུས་ཡོད་པ་རེད། ད་ཡིན་པ་ནས་འདིའི་གི་ཞིབ་ཕྲའི་གནས་ཚུལ་དེ་ཨ་ནི་སང་གནངས་ཞུ་ཡག་མ་གཏོགས་པའི་ཨ་ནི་ད་ལོ་ཞུ་ཡག་གི་དུས་ཚོད་དང་ད་ཅིག་གྲ་སྒྲིག་གི་འདང་གི་མེད་པ་ཡིན་དུས་ཙང་ནས་ཨ་ནི་སང་གནངས་ཞུ་ཡག་ཡིན། ཨ་ནི་དེའི་སྒང་ལ་ད་དུང་ཅིག་འདས་པའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཞིབ་འཇུག་པ་ཁ་ཤས་ཀྱིས་གོང་དུ་ངས་ངོ་སྤྲོད་ཞུས་པའི་གི་ལོ་ཚིགས་དེ་ཚོ་ལ་ཡ་དཔྱད་པ་བྱས། ཡང་ཁ་ཤས་ཀྱིས་དགག་པ་དེ་འདྲ་བརྒྱབ་བྱས་ཡོད་བསྡད་པ་རེད་ཤག་ད་དེང་སང་ཡོངས་གྲགས་ཀྱི་སྟོན་པའི་འདས་ལོ་ད་ཅིག་སྔར་གྱི་ད་གིན་ངས་ངོ་སྤྲོད་ཞུས་པ་དེ་ཚོ་ད་ག་རེ་ཞུ་ཅིག་གི་འདས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཅིག་སྟོན་པའི་འདས་ལོ་ད་ཅིག་ཚང་མས་ཅིག་གལ་ཆེན་པོ་བརྩི་ས་རེད་པ་ཅིག་ཁ་ཤས་ཅིག་ངོ་སྤྲོད་ཞུས་པ་རེད། ད་ཡིན་ན་དེང་སང་འཛམ་བུ་གླིང་ལ་ཡང་ཡོངས་གྲགས་ཀྱི་སྟོན་པའི་འདས་ལོ་དེའི་ཐོག་ལ་ཡང་འདོད་ཚུལ་རུ་གཉིས་ཡོད་བསྡད་པ་རེད། གཅིག་དེ་ག་རེ་ཟེར་ན། སྟོན་པ་འདི་སྤྱི་ལོའི་སྔོན་གྱི་ལོ་500་ལྷག་གོང་ལ་ཡང་འདས་པ་རེད་ཟེར་གཅིག་དང་། གཅིག་དེ་སྤྱི་ལོའི་སྔོན་གྱི་ལོ་386་ལོ་ལ་ཡང་འདས་པ་རེད་ཟེར་གཅིག་གཉིས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོངས་གྲགས་རུ་བརྩི་བསྡད་ཀྱི་ཡོད་རེད། ད་386་དེ་ངས་ད་གིན་ཞུས་པ་ནང་བཞིན་ད་དེ་འཇར་པན་གྱི་མཁས་པ་དེའི་བརྩི་སྟངས་དེ་ཡིན་པ་རེད། དེ་ནས་543་དེ་ཐའི་ལེན་གྱི་བརྩི་སྟངས། ཐའི་ལེན་གྱི་བརྩི་སྟངས་དེ་གཙོ་བོ་ཤྲི་ལང་ཀའི་གི་གསུང་རྒྱུན་གཞི་བཞག་བྱས་བྱས་བརྩི་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཞིབ་ཕྲའི་གནས་ཚུལ་དེ་ལོ་རྗེས་མ་ཞུ་ཡག་བྱས། ད་རིང་དེ་མང་པོ་ཞུ་མི་དགོས་བྱས་རེད་པ། འོ་ད་དེ་རིང་ཡིན་དུས་ཙང་སྟོན་པའི་འདས་ལོའི་སྐོར་ལ་ཡང་ད་རིང་ངོ་སྤྲོད་ཞུ་ཡག་དེ་ཙམ་རེད་ཤག།